ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དུ། འདི་ལོ་རྟགས་12ཀྱི་ནང་ནས། བྱི་བ། དེ་ནས་ད་ལོ་རྟགས་བྱི་བ་ཅིག་ཐོན་ན། དེ་ནས་དེ་གི་གནས་ཚུལ་ཇི་ལྟར་ཡིན་པ། ད་དེ། བྱ་བ་གང་སྒྲུབ་དགོས་པ་ལ་སོགས་པ་དེ་ཚོ་ཐམས་ཅད་ཀྱི་སྟེང་ནས་མར་ཅིག་བཤད་ན། ད་མ་གཞི་ནས་ལོ་རྟགས་བྱི་བ་མིན་ན་གི་ལོ་སྐོར་12མ་རིམ་པ་བཞིན་དུ་བཤད་ཡོང་། དེ་ནས་ཐོག་མར་ད་རྣམ་པ་ལྷན་རྒྱས་ཀྱི་སྙན་ལམ་དུ་བྱི་བ། འོ་ལོ་སྐོར་12ཀྱི་ནང་ན་བྱི་བ་དེ་བཤད་རྒྱུ་དེ་འདྲ་ཟིག་ཡིན། དེ་ནས་ད་ལོ་སྐོར་12ཀྱི་ནང་ན་བྱི་བ་རྫོགས་ཀྱི་འདི། ད་བྱི་བ་གི་ལོ་རྟགས་ཐོག་བསྡད་པའི་གི་མི་རྫོགས་གི་ར། དེ་ཚོ་ཐམས་ཅད་དེ་ནས་མྱི་རང་གཤིས་འཇམ་པོ་གཤིས་ཀ་འཇམ་པོ་ཚོ་རེད། དེ་འདྲ་དེ་ནས་མྱི་གཡོ་སྒྱུ་ཁྲམ་གསུམ་ཞིག་རེད། དྲང་བོ་མ་བྱེད་མི་ཤེས་ཟེར། ད་དྲང་པོ་གི་རེད། དེ་འདྲ་ཟིག་རེད། དེ་ནས་ད་བྱི་བ་ལོ་རུ་ཐོག་བསྡད་མཁན་གི་ད་བྱི་ལོ་བ་དེ་ཚོ་ཐམས་ཅད་ཤིན་ཏུ་ནས་ཀྱང་མྱི་རིག་པ་གསལ་མོ། མྱི་རྣམ་རིག་བཀྲ་མོ་དེ་འདྲ་ཡིན་སོ་ཟིག་དེ་ནས་བྱ་བ་གང་དང་གང་ཡིན་ནའང་ད་ཅིག་རང་གི་ཚོར་སྣང་གི་སྒོ་ནས་རང་གི་ཅིག་སེམས་ཐག་བཅད་ཐུབ་པ། རང་གི་ཧ་ལམ་བསམ་བློ་བཏང་དེ་ནས་བྱ་བ་ཐག་གཅོད་བྱེད་ཐུབ་པ། འོ་ད་བྱི་ལོ་ཐོག་བསྡད་མཁན་དེ་འདྲ་ཟིག་ཡིན། དེ་ནས་ད་བྱི་ལོ་ཅན་དེ་ཚོ་ཐམས་ཅད་ཅུང་ཟད་ནུས་པ་ལྡན་པ། ཡང་བྱ་བ་གང་དང་གང་བསྒྲུབས་ན་ཡང་བྲེལ་མྱུར་སྐྱེ་བ། མྱི་ཚ་བའི་ཚ་བའི་མར་ད་ཅིག་བྱ་བ་གང་བསྒྲུབས་ན་ཡང་ངས་ཅིག་མགྱོགས་གི་སྒྲུབ་དགོས་བསམ་འདུག་གི་བསམ་བློ་ཅན། འོ་དེ་འདྲ་ཡིན་པ། དེ་ནས་ད་བྱི་ལོ་ཅན་དེ་ཚོ་ཐམས་ཅད་ཡང་བློ་རྩེ་གཉིས་ཡིན་པ། ད་ཅི་ལྟར་བྱ་བ་གང་དང་གང་བསྒྲུབས་ན་ད་ཕ་ཁ་གོ་ཅིག་སྒྲུབ་དགོས་བསམ་གི། ཚུར་ཁ་གོ་ཅིག་བྱེད་དགོས་བསམ་གི་བསམ་འདུག་གི། མདོར་ན་བློ་རྩེ་གཉིས་ཅན་དེ་འདྲ་མང་པོ་བཟོ་ལེ་རེད། ད་དཔལ་འབྱོར་ཡིན་ན་རེད། དེ་མིན་གི་བྱ་བ་གང་དང་གང་བཅས་ཀྱི་ཐད་ནས། ནམ་ཡིན་ན་ག་ད་ཕམ་ཁ་ཅུང་ཟད་ཉོ་འདུག་གི། འོ་དེ་འདྲ་གི་མྱི་གི་ར་ཡིན། དེ་ནས་མྱི་འདི། ད་མྱི་བརྩེ་བ་ཅན་ར། འོ་རང་གི་ཕ་མ་སྤུན་ཟླ་ཡིན་ན་རེད། གྲོགས་དགའ་མཛའ་ཡིན་ན་རེད། ད་སུ་དང་སུ་ཡིན་ན་ག་མྱི་བརྩེ་བ་ཆེན་པོ་ཅན། འོ་དེ་འདྲ་དང་། དེ་ནས་གཞན་གི་རེད་མི་འདོད་ཟེར་དེ་འདྲ་མ་ཡིན་པ། ད་ཚང་མ་གི་ཆེད་ཡིད་དང་བ། ད་ཁྱེད་ན་དེ་འཇིག་རྟེན་གྱི་སྟེང་དུ་མྱི་ཡོངས་སུ་རྫོགས་པ་གི་རེད་འདོད་ཁྱེད་ཟེར་དེ་ཁྱེད་ཡོད་ཀྱི་མ་རེད་དེ། ད་གང་ལྟར་དེ་འདི་རང་གི་དེ་འདི་གཉེན་ཉེ་འབྲེལ་ཡིན་ན་རེད། རང་གི་ཁོར་ཡུག་གི་མི་དེ་ཚོ་ཐམས་ཅད་དེ་འདི་རེད་འདོད་པ། འོ་དེ་འདྲ་ཟིག་ཡིན་པ། དེ་ནས་རང་བཞིན་འཇམ་པོ། ད་མྱི་འཇམ་པོ་དེ་འདྲ་ཡིན་པ། ཡིན་པས་དེ་ནས་རང་ལ་དགའ་མཁན་གྱི་མྱི་ཧ་ཅང་ནུས་ཅུང་མང་པོ་ཡོད་པ། འོ་དེ་འདྲ་ཟིག་ཡིན། དེ་ནས་མྱི་འདི་ཚོ་ཐམས་ཅད་ཀྱི་ད་བྱི་བ་ལོ་ཐོག་ཐོག་བསྡད་པའི་མྱི་འདི་ཚོ་ཐམས་ཅད་ཀྱི་རྫོགས་ལ་རེད་གོ། ད་གྲོགས་པོ་གི་བརྩེ་བ་ལ་མཐོང་ཆེན་བྱེད་འདུག་གི། དེ་འདྲ་ཟིག་ཡིན་དུས་ད་ནམ་དང་ནམ་ཡིན་ན་ག་བྱི་ལོ་ཅན་གྱི་མི་དེ་ཚོ་ཐམས་ཅད་ཀྱིས་ད་རང་གི་དང་དུ་གྲོགས་པོ་དང་ནི་དེ་ནས་ནང་མི་ལ་སོགས་པ་དེ་ཚོ་ཐམས་ཅད་ལ་ཞེ་རེ་ད་བྱ་བ་མི་འོས་པ་རྫོགས་གི་ར། ད་མི་རུང་བ། འོ་དེ་འདྲ་མི་སྒྲུབ་གི། འོ་དེ་འདྲ་ཟིག་ཡིན། དེ་ནས་བྱི་ལོ་ཅན་གྱི་མི་འདི་ཚོ་ཐམས་ཅད་ཡང་སྐད་ཆ་བཤད་འདུག་གོ། དོན་མེད་ཀྱི་སྐད་ཆ་མང་པོ་མི་བཤད་ཟེར། འོ་དེ་འདྲ་ཟིག་ཡིན། དེ་ནས་རང་གི་ད་ལས་ཀ་རེ་བྱ་བ་གང་དང་གང་ཡིན་ན་ཡང་མྱི་ཚེ་གཅིག་གི་ནང་དུ་ལ་ད་རླུང་རྟ་དར་ཞིང་འཛུགས་ར། ཕོ་ལྷ་དགྲ་ལྷ་ལུས་ལྷ་ལ་སོགས་པ་ད་ཅིག་ཕ་ལྷ་དར་ཞིང་དེ་ཚོ་ཐམས་ཅད་ཀྱི་སྟེང་ནས་བཤད་ན་ད་ཅུང་ཟད་ཕ་ལྷ་དར་འདི་གི་རེད། འོ་དེ་འདྲ་ཐམས་ཅད་ཡིན་ཟེར། དེ་ནས་ཁོར་བྱ་བ་ལས་ཀ་ད་གང་དང་གང་དང་ལས་ཀ་གང་དང་གང་བྱས་སོང་ན། རང་ཉིད་ཀྱི་བྱ་གཞག་གང་དང་གང་བསྒྲུབས་སོང་། རང་གི་ལས་ཀ་གང་དང་གང་བྱས་སོང་ནའང་། ཅིག་བར་སྐབས་ཟིག་ནི་མི་བཟང་ཟེར་འདྲ་ཟེར་འདྲ་ཡིན་ནའང་མཐར་ཐུག་ལ་ད་སྐྱོན་མེད་སྐྱོན་མེད་འདྲ་འོང་འདུག་རྒྱུ། ད་ཤི་རེ་མ་ར་དོན་དུ་རྒྱུ་རུ་བྱ་བ་དེ་གི་རང་གི་གང་དང་གང་བསྒྲུབས་ན་ཡང་དེ་ཅིག་སྡུག་པོ་རེད་འགྲོ་རྒྱུ་དེ་འདྲ་མ་ཡིན་པར་ད་བར་སྐབས་ཟིག་ནི་ཡར་བཟང་འོང་རྒྱུ་ཟེར་འདྲ་དེ་འདྲ་ཟིག་ཡིན། ཡིན་ནའང་ད་ཁོ། བྱ་བ་རང་གི་གང་དང་གང་བསྒྲུབས་ན་ཡང་། བར་སྐབས་ཟིག་ནི་ཅིག་མི་བཟང་རྒྱུ་འདྲ་ཟིག་འོ་ལེ་རེད་དེ། ད་ཁོ་རྒྱུ་ནོར་གསོག་ཤེས་མཁན། དེ་འདྲ་ཟིག་མྱི་ཟིག་ཡིན་ཟེར། ད་བྱི་བ་གི་ལོ་རེ་ཐོན་མཁན་དེ་ཚོ་ཐམས་ཅད་རྒྱུ་ནོར་གསོག་ཤེས་མཁན་གི་ཐང་ག་ར་ཡིན་པ་ཞིག་ན་ཡང་སྐྱོན་ཆ་ཤི་རེ་ཅིག་མེད་ཟེར། ད་དེ་འདྲ་ཟིག་ཡིན། དེ་ནས་ད་བྱི་ལོ་ཅན་གི་མི་འདི་ཚོ་ཐམས་ཅད། ད་འཇིག་རྟེན་འཚོ་བ་རྒྱུ་དཔལ་འབྱོར་ལོངས་སྤྱོད་དེ་ཚོ་ཐམས་ཅད་ཀྱི་སྟེང་ནས་བཤད་ན། ད་འཚོ་བ་སྤྱིར་བཏང་བ་ཟིག་ཡར་ཤི་རེ་ཕྱུག་པོ་ཕྱུག་བདག་ཆེན་པོ་ཟིག་ལ་འགྱུར་འགྲོ་བ་མ་ཡིན་པར། མར་ད་སྤྲང་པོ་ཐ་ཤལ་བ་ཟིག་གི་གྲལ་ལ་ལོངས་འགྲོ་བ་མ་ཡིན་པར། དེ་ནས་སྤྱིར་བཏང་ཟིག་གི་ངོས་ནས་ད་ཁྱོད་ཀྱི་མི་ཚེ་དེ་ད་མཇུག་རྫོགས་འགྲོ་རྒྱུ། འོ་དེ་འདྲ་ཟིག་ཡིན། དེ་ནས་ད་བྱི་ལོ་ཅན་གྱི་མི་དེ་ཚོ་ཐམས་ཅད་ཀྱི་བྱ་བ་སྒྲུབ་དུས་ད་ཤིན་ཏུ་ནས་ཀྱང་མྱི་རང་སྣང་ཆེན་པོ་དེ་འདྲ། ད་རང་གི་དོན་དུ་གང་བསྒྲུབས་ན་ཡང་རེད་དོ་བསམ་བསྡད་མཁན་དེ་འདྲ་ཟིག་ཡིན་དུས། དེ་ནས་རང་གི་བྱ་བ་གང་དང་གང་བསྒྲུབས་ན་ཡང་མཐར་ཐུག་བྱ་བ་དེ་ཡང་ད་བྱ་བ་དེ་ཡག་པོ་མ་ཟིག་བསྒྲུབས་འདུག་ནི་མཐའ་འབུད་པ་ཟིག་ར། བྱ་བ་མཐའ་འགྲོ་བ་ཟིག་སྒྲུབ་རྒྱུ་ཧ་ཅང་ནས་ཀྱང་དཀའ་མོ་ཟིག་ཡིན་པ། འོ་དེ་འདྲ་ཟིག་ཡིན་ཟེར་ཡང་། དེ་ནས་ད་བྱི་ལོ་ཅན་གྱི་མཉམ་དུ་བྱ་བ་སྒྲུབ་མཁན་ཡིན་ན་རེད། རང་གི་གྲོགས་པོ་ཡིན་ན་རེད། བཟའ་ཚང་ཡིན་ན་རེད། ད་གང་དང་གང་ཡིན་ན་ཡང་ང་རང་གི་རོགས་པ་དེ་དེ་ནི་ལོ་རེ་ཆུ་འདྲ་ཐོག་དེ་ཟིག་མྱི་ཟིག་ཡག་རྒྱུ་རེད་ཟེར་ན། སྤྲེལ་ལོ་ཐོག་དེ་ཟིག་གཅིག་གླང་ལོ་ཅན་དེ་གཉིས། འབྲུག་ལོ་སྐྱེས་འདུག་འོ་ད་དེ་བསམ་སྟེ་དེ་ནས་ནང་དང་ནང་ཡིན་ན་གི་ད་རང་གི་དོན་དུ་བྱ་བ་སྒྲུབ་ན་ཡིན་ན་རེད། གང་དང་གང་བྱས་ན་གི་གྲོགས་པོ་དེ་བསམ་དང་ཡང་ན་ལོ་རེ་དེ་བསམ་སྤྲེལ་ལོ་དང་གླང་ལོ་འབྲུག་ལོ་བསམ་ཐོག་དེ་ཟིག་བསམ་མཉམ་དུ་བྱ་བ་སྒྲུབ་ན་ད་ཧ་ཅང་གནད་གཅོད་ཡག་པོ་ཟིག་རེད། དེ་ནས་ད་གཙོ་ཆེ་ས་བྱི་ལོ་ཅན་དེ་གིས་འཇིག་རྟེན་འདི་གི་སྟེང་ནས་ལས་ཀ་གང་དང་གང་བྱས་ན་དགའ་རྒྱུ་རེད་ཟེར་ན། སྤྱིར་ན་ཅག་གཞུང་ལུགས་ལ་སོགས་པ་ད་ཅིག་དཔེ་ཆ་རྩོམ་པ་པོ་འོ་དེ་ཚོ་ཐམས་ཅད་ཀྱིས་ཅིག་བྱ་བ་ཟིག་སྒྲུབ་ན་བྱ་བ་ཡག་པོ་འགྲུབ་རྒྱུ། ཡང་མིན་ན་ཅིག་སྒྱུ་རྩལ་བ་ཚོ་ཅིག་ད་ཅིག་འདི་བྲོ་འཁྲབ་མཁན་ཟེར་འདྲ། ད་ཡང་མིན་ན་ཅིག་ཤན་གཞུག་མཁན་ཟེར་འདྲ། ད་ང་ཚོ་སྒྱུ་རྩལ་འདྲ་མི་འདྲ་གི་ལས་ཀ་ལས་རྒྱུ་ར། འོ་དེ་ཚོ་ཐམས་ཅད་ལས་ན་ཡག་པོ་ཡིན་རྒྱུ། དེ་ནས་ཁྱད་པར་དུ་ད་བྱི་ལོ་ཅན་དེ་གིས་སྨན་པ་བྱས་ན་ད་སྨན་པ་བཟང་པོ་ཚོ་ཡོང་རྒྱུ། དེ་ནང་བཞིན་དགེ་རྒན་བྱས་ན་ཡང་དགེ་རྒན་བཟང་པོ་ཚོ་ཡོང་རྒྱུ། འོ་ད་བྱི་ལོ་ཅན་གྱི་ཁྱད་ཆོས་དེ་ཚོ་ཐམས་ཅད་རེད་རྣམ་པ་ལྷན་རྒྱས། དེ་ནས་ང་ཚོ་གི་ད་གླང་ལོ་དང་སྤྲེལ་ལོ་ལ་སོགས་པ་རིམ་པ་བཞིན་དུ་ལོ་སྐོར་12་ནི་རིམ་པ་བཞིན་དུ་མར་བཤད་ཡོང་།